Free audio post production by Auphonic.com. མ་ཐོབ་ལ། དེས་ན་ཐེངས་འདེད་པ་ལ་ཡང་ལས་མཐའི་དང་ཡིད་མཐའི་གཉིས་ཡོད་པས། ཐོག་མར་ལས་མཐའི་བརྟགས་ཏེ་དེ་ནས་ཡིད་མཐའི་འདེད་པ་ཡིན་ཞེས་ཟེར། ཡིད་མཐའི་ཟེར་མཁན་དེ་ཐེབས་ཁུག་ས་ལ་ངོ་མ་ལྡོག་དགོས་མ་རེད། ད་ཐེབས་ཁུག་སློབ་དཔོན་དང་ནི་དེ་གཉིས་ནི་སློབ་མ་གཉིས་པོ་དེ་ཐེབས་ཁུག་རེ་བཟུང་བྱས་ནས་ཐེབས་ཁུག་གང་ག་ཀོ་ལ་གཏོར་ཟིན་ནས་ནམ་མཁའ་ནང་ནས་མར་བཏགས་པའི་མེད་པ་བྱས་མ་གཏོགས་དངོས་སུ་ཐེབས་བསྡད་ན་འགྲིག་གི་མ་རེད་བ། ཡིད་མཐའི་དེ་དཀྱིལ་འཁོར་གྱི་ཐེབས་གང་ག་བརྒྱབ་ཚར་ནས་རྡུལ་ཚོན་ལོག་ཚར་ནས་གཞི་ནས་ཡིད་མཐའི་དེ་དགོས་རེད་བ། ཐོག་མར་ཨོ་རེད། ཐོག་མར་ཡིད་མཐའི་བརྟག་ཡ་དེ་ཡིན་པ་རེད། རྗེས་མ་ཡང་ཡིད་མཐའི་ཅིག་བརྟག་ཡ་ཡོད་རེད། དེ་ནས་དེ་ཡི་ལས་མཐའི་འདེད་པ་མི་འཐད་དེ་ཟེར་བ་དེ་མི་འཐད་པ་རེད། དེ་ཡིད་མཐའི་གཞུག་གུ་དེ་རེད། ཡིད་མཐའི་ནི་ལས་མཐའི་བྱིན་གྱིས་བརླབ་བྱེད་མ་ཡིན་པར་འགྱུར་བ་དང་། ལྷ་བསྐྱེད་པའི་ཚེ་ན་ཡང་དང་པོ་ཡེ་ཤེས་པ་བསྐྱེད་ནས་དེ་ལས་དམ་ཚིག་པ་ཞུ་དགོས་པ་སོགས་གནོད་བྱེད་དུ་མ་ཞིག་འོང་བའི་ཕྱིར། དེས་ན་བླ་མ་སྔ་མ་རྣམས་ཀྱི་ཕྱག་ལེན་ལ་ལས་མཐའི་ཐམས་ཅད་པར་བྱེད། ལས་མཐའི་ལས་ཐམས་ཅད་པར་བྱེད་པའི་ལུགས་མེད་ཀྱང་རང་ལུགས་ལ་ལས་མཐའི་དཀྱིལ་འཁོར་གང་ཡིན་པ་དེ་ལས་ཐམས་ཅད་པར་བྱས་ནས་རྒྱུད་བྱིན་གྱིས་བརླབས་ཏེ་ཐེབས་འདེད་པར་བྱ་དགོས་སོ་ཟེར། ལས་ཐམས་ཅད་བྱས་ཟེར་ཏེ་རྒྱུད་བྱིན་ཡིན་ན་ད་རལ་གྲི་གཤིན་རྗེ་གཤེད་ཟེར་ད་དེ་འདྲ་བྱེད་དགོས་ཀྱི་ཡོད་པ་རེད། གསང་བ་འདུས་པ་ཡིན་ན་དེ་ནས་བདུད་རྩི་འཁྱིལ་བ། བགེགས་མཐར་བྱེད་ཟེར་མཁན། བགེགས་མཐར་བྱེད་དང་བདུད་རྩི་འཁྱིལ་བ་གཉིས་གཅིག་པ་རེད་བ། འོ་དེ་ལ་གཅིག་བྱས་ནས་ཡང་ན་འདེད་དགོས་ཀྱི་རེད། བདེ་མཆོག་ཡིན་ན་དུང་འཁྱིལ་མ་ལ་གཅིག་བྱས་ནས་འདེད་དགོས་ཀྱི་རེད། ལས་ཐམས་ཅད་ཀྱིས་འདེད་དགོས་པ་གསུངས་ཟེར། དཔེར་ན་ལས་ཐམས་ཅད་ཀྱི་ཡེ་ཤེས་པ་འབེབས་ཡ་དེ་བོ་དེ་ཡིན་པ། དེ་ནས་ཡིད་མཐའི་འདེད་པ་ནི་བདེ་བྱེད་ཀྱི་ཐེབས་ཁུག་ནི་རིགས་ལྔ་ཡི་ངོ་བོ་གཅིག་པའི་སྲིན་བུ་ཁ་དོག་ལྔ་པ། དེ་རེ་རེ་ལ་ཡང་ཟེར། ད་གིན་ལས་མཐའི་དང་ཁོ་གཉིས་འདྲ་གི་མི་འདུག་བ། ད་གིན་ལས་མཐའི་ཡིན་ན་ཁ་དོག་གཅིག་མ་གཏོགས་ཡོད་མ་རེད། ལས་ཐམས་ཅད་པ་ཟེར། ད་ལྟ་དེ་ཁ་དོག་ལྔ་པ་གཅིག་གོ། དེ་རེ་རེ་ལ་ཡང་རང་དང་ཐོད་པ་ལྔ་ལྔ་འབྱུང་ལ་ཟེར། ལྔ་ལྔ་25་པོ་དེ་རྣམས་ཀྱི་ཕྱོགས་གཅིག་ཏུ་བསྒྲིལ་ནས། ཕྱོགས་གཅིག་ཏུ་ནི་བཀང་འདེད་བྱའོ་ཟེར། ད་ཕར་བཀང་བཅུག་པ་དེ་ཡིན་པ་རེད། གསུམ་པ། བུམ་པ་ལྔ་བཀོད་ཟེར་འདུག་བ། དེ་རྣམས་ཀྱང་ཕྱོགས་རྣམས་སུ་ཚུལ་ཇི་ལྟར་དགོས་པ་དང་བུམ་པའི་ནང་དུ་ལྷ་རྣམས་བསྐྱེད་ཚུལ་ཤེས་དགོས་སོ། དེ་ཡང་མ་ཐུབ་ན་བུམ་པ་གཉིས་ལ་བརྟེན་ནས་གཅིག་རྣམ་རྒྱལ་དང་གཅིག་ལས་བུམ་དུ་བྱའོ། བུམ་པ་སྒྲུབ་པའི་དགོས་པ་རྣམས། རྣམ་རྒྱལ་བུམ་པ་ནི་དབང་བསྐུར་བ་དང་བདག་འཇུག་གསུམ་གྱི་ཚུལ། བུམ་དབང་ཆུ་དབང་མང་དུ་བསྐུར་བ་དང་། ལས་བུམ་ནི་དཀྱིལ་འཁོར་དང་མཆོད་རྫས་དང་བདག་དང་གནས་དང་སློབ་མ་ལ་སྲུང་སྐྱོབ་བྱ་བའི་ཕྱིར་ཡིན་ནོ། བུམ་པ་སྒྲུབ་པའི་ཚུལ་ལ་ཁ་ཅིག་མདོ་གཅིག་ཡོད་འདྲ། ད་རེས་སང་དེ་གཅིག་གོ་མ་རེད་བ། དེའི་སྟེང་དུ་བཞག་པའི་ཐོད་པ་ལ་སོགས་པ་དེའི་སྟེང་དུ་ལྷ་རྫོགས་པར་བྱེད་པའི་ལུགས་གཅིག་ཡོད་རེད་ཟེར། ཡོད་ན་དུང་ཆོས་སུ་ལྷ་དངོས་སུ་མི་བསྐྱེད་པར་རྣམ་རྒྱལ་དུ་བསྐྱེད་པས་ཟེར་བ་དེ་ད་ལྟ་ཆ་ཤས་དེ་དེ་གཅིག་གོ་རེད་བ། ལྷ་དེ་རྣམས་དུང་ཆོས་སུ་མེ་ལོང་ནང་དུ་གཟུགས་བརྙན་ཤར་བ་ལྟ་བུ་བསྒོམས་པའི་ལུགས་གཅིག་དང་། ཡང་རྣམ་རྒྱལ་དུ་བསྐྱེད་པ་འདྲ་བ་ལ་དུང་ཆོས་སུ་གཙོ་བོ་ཡབ་ཡུམ་སོགས་བསྐྱེད་པའི་ལུགས་ཏེ། དེ་ལྟར་ལུགས་གསུམ་འབྱུང་བ་ནི་མི་འཐད་དེ། མཚན་ལྡན་སུས་ཀྱང་མ་བཤད་པའི་ཕྱིར། དེ་རྣམས་ཀྱི་འཁྲུལ་གཞི་ནི། གྲུ་ཆད་ཚུལ་གཅིག་གིས་བུམ་ལས་བྱུང་བའི་བུམ་པ་ནི་རིན་ཆེན་བུམ་པའི་སྟེང་བཞག་བྱ། དེ་ནས་ལྷ་རྣམས་བསྐྱེད་པར་བྱ་ཞེས་གསུངས་པས་དེ་ནི་ཤེས་པ། རྣམ་རྒྱལ་ལ་མ་བསྐུར་བ་དུང་ཆོས་ལ་སོང་བའི་ནོར་བ་ཡིན་ནོ་ཟེར། དེ་ནི་ཤེས་ཏེ་དེ་ནས་ལྷ་རྣམས་བསྐྱེད་པར་བྱ་ཟེར་ཏེ། རྣམ་རྒྱལ་གྱི་བུམ་པ་ལ་མ་བསྐུར་བ་ཅིག་བྱས་ནས་དུང་ཆོས་ཀྱི་བུམ་པ་དེ་དུང་ཆོས་ལ་གོ་འགྲོ་གི་འདུག་ཟེར། དེས་ལྷ་ཐམས་ཅད་བསྐྱེད་པར་གསུངས་ཀྱང་རྣམ་རྒྱལ་སོགས་བུམ་པ་གཞན་རྣམས་སུ་ལྷ་རེ་རེ་ལ་བསྐྱེད་པར་མ་གསུངས་པས་ཤེས་བྱེད་དུ་མི་འགྲོའོ། རང་ལུགས་ལ་རྣམ་རྒྱལ་བུམ་པ་དཀྱིལ་འཁོར་གང་ཡིན་པ་དེ་ཡི་ལྷ་ཐམས་ཅད་བསྐྱེད་དགོས་པ་ཁྱད་པར་མེད་ཀྱང་། གཞལ་ཡས་ཁང་བསྐྱེད་པ་དང་མི་བསྐྱེད་པའི་ལུགས་གཉིས་ཡོད་དོ་ཟེར། རྣམ་རྒྱལ་བུམ་པའི་སྟེང་དུ་བཞག་པའི་དུང་ཆོས་སམ་དྲི་བཟང་གི་ཆུས་བཀང་བའི་དེ་ཉིད་ནི། ཨུཏྤལ་དང་ཡི་གེ་གསུམ་བཟླས་པས། ཡི་གེ་གསུམ་བཟླས་ནས་འགྲིག་གི་ཡིན་པར་ཨོཾ་ཨཱཿཧཱུྃ་ཟེར། རྡོ་རྗེ་བདུད་རྩིའི་ཆུ་ཐོག་མར་བསྡུས་ནས་རྣམ་རྒྱལ་དུ་བསྐྱེད་པའི་ལྷ་ལ་མཆོད་ཡོན་ཕུལ་བའི་ཆེད་དུ་ཡིན་ནོ་ཟེར། ཧོ་དེ་དུང་ཆོས་དེ་ཡིན་ན་གཞན་མ་གང་ཡང་མ་རེད། རྣམ་རྒྱལ་གྱི་བུམ་པ་དེ་བསྒྲུབས་ཚར་སོང་ན་ལྷ་ལ་མཆོད་ཡོན་དེ་སྔོན་ལ་ཕུལ་དགོས་པ་རེད། དེའི་ཆེད་དུ་ནི་དུང་ཆོས་དེ་བཞག་པ་རེད་ཟེར། དེ་ལྟར་ཡིན་པ་ཡང་གྲུབ་ཆེན་ལྭ་བ་པ་དང་སངས་རྒྱས་ཐོན་པའི་དཀྱིལ་ཆོག་ལ་སོགས་པ་མཚན་ལྡན་དུ་མས་གསུངས་སོ། གསུངས་སོ། དེ་རྣམས་ལ་སྙིང་པོ་སྙིང་པོ་ཚུར་བསྡུས་བྱས་ནས་གོ་བདེ་པོ་གསུངས་འདུག་སྟ་གོན་གྱི་སྐབས་སུ་བླ་མའི་ཁོ་ན་ཨ་ནི་དབང་དངོས་གཞི་དེ་བསྐུར་ཆོག་གི་མ་རེད། ང་ཚོ་ཚང་མ་ཐམས་ཅད་ལ་སྟ་གོན་ཡིན་ནའི་སྐབས་སུ་ནང་དབང་བསྐུར་ཟེར་དེ་སྔགས་རིམ་ཆེན་པོ་ནང་ལ་གལ་ཆེན་པོ་བྱས་ནས་ཞེ་དྲག་གསུངས་འདུག་ནང་དབང་བསྐུར་ཡག་གི་ཨ་ནི་ལྷ་དེ་གཙོ་བོ་ཡབ་ཡུམ་ལ་བསྐྱེད་བྱས་ནས། གཙོ་བོ་ཡབ་ཡུམ་ལ་བསྐྱེད་བྱས་ནས། སློབ་མ་རྣམས་རེ་རེ་ནས་ཞལ་དུ་དྲངས། སྐུ་ཡི་ཡིད་ཀྱི་རྡོ་རྗེའི་ལམ་ནས་ཡུམ་གྱི་པདྨ་ཐོད། ཡུམ་གྱི་པདྨ་ཐོད་པ་དེ་ཉིད་ལ་དེ་ནས་རང་རང་གི་སྐབས་ཀྱི་ལྷ་ཞལ་གཅིག་ཕྱག་གཉིས་པ་ཅིག་བསྐྱེད་ནས། སླར་ཡང་ཡུམ་གྱི་པདྨ་ནས་ཐོན་བྱས་ནས་རང་གི་གོ་སར་ཕར་གནས་བཅུག་པ་དེ། ཧོ་དེ་ནང་དབང་བསྐུར་ཡས་ཀྱི་དོན་དག་དེ་རེད་ཟེར། ང་ཚོ་སྔགས་ཀྱི་བླ་མེད་ཀྱི་དབང་ཞུས་ཚར་ནས་རྡོ་རྗེ་པད་ཁྲུས་ཀྱི་རྩ་ལྟུང་ཟེར་བྱས། ཨ་ཀྱི་རྩ་ལྟུང་14འི་ནང་ན་རྡོ་རྗེ་དཔལ་ཁྲུས་ཀྱི་རྩ་ལྟུང་ཟེར་ཞིག་ཡོད་རེད་བ། ལྟུང་ཞུས་ཙང་ནི་རྡོ་རྗེ་དཔལ་ཟེར་བ་འདུག་རྡོ་རྗེ་དཔལ་རེད་དེ་དེའི་ཁ་ཐུག་དེ་རེད་བ། དེའི་ཁ་ཐུག་དེ་ནང་དབང་བསྐུར་བའི་ཁ་ཐུག་དེ་རྡོ་རྗེ་དཔལ་ཟེར་གྱི་རེད་འདུག་ཨ་ནི་དཔེར་ན་ཆ་བཞག་གི་ཡིན་ན་བླ་མ་གཅིག་སྐུ་མདུན་ལ་དབང་ཞུས་པ་ཡིན་ན་སྔ་ཕྱི་ཐ་དད། ན་ནིང་གཅིག་ཞུས་ད་ལོ་གཅིག་ཞུས་པ་ཡིན་ན་དེ་གཉིས་ཀ་རྡོ་རྗེ་དཔལ་ཡིན་པའི་ཁྱད་པར་རེད། ག་རེ་ཟེར་ན་ཕ་མ་གཅིག་ལ་སྐྱེས་པའི་སྤུ་གུ་གཉིས་པོ་དེ་སྔ་ཕྱི་བ་རེད་དེ་ཡིན་ནའི་ཁོ་གཉིས་གཉིས་སྤུན་ཀྱག་ལ་བཞག་དགོས་རེད་བ། དེ་ནང་བཞིན་བྱས་བྱས་ནས་ལོ་མང་པོའི་བར་དུ་ཆོད་པ་ཡིན་ན་ཚང་མ་ཐམས་ཅད་རྡོ་རྗེ་དཔལ་ལ་བརྒྱུད་པ་རེད། དེ་ལས་འཕྲོས་པ་ཡིན་ན་དེ་ནི་རྡོ་རྗེ་དཔལ་ཁྲུས་ཀྱི་རྩ་ལྟུང་དུ་ཡོང་གི་རེད། དེ་ལ་ཁྲི་ཆེན་བསྟན་པ་རབ་རྒྱས་ཀྱིས་དེ་གསུངས་ཡ་ཞིག་འདུག་བ། རྣལ་འབྱོར་རྒྱུད་ལ་རྩ་ལྟུང་14ལ་སོགས་པ་ཞིག་གསུངས་དགོས་རེད་བ། ད་དེ་ལ་རྡོ་རྗེ་དཔལ་ཁྲུས་ཀྱི་རྩ་ལྟུང་དེ་གང་འདྲ་ཞིག་བཞག་དགོས་རེད་ཟེར་ན། རྡོ་རྗེ་དཔལ་ཁྲུས་ཀྱི་རྩ་ལྟུང་ཆ་དང་འདྲ་བ་ཅིག་མ་གཏོགས་རྡོ་རྗེ་དཔལ་ཁྲུས་ཀྱི་རྩ་ལྟུང་ངོ་མ་དེ་རྣལ་འབྱོར་རྒྱུད་ལ་ཡོང་གི་མ་རེད་ཟེར་གྱི་འདུག་དེ་མི་ཡོང་དེ་ག་རེ་རེད་ཟེར་ན་རྡོ་རྗེ་དཔལ་ལ་དངོས་སུ་བརྒྱུད་ཡས་ཡོད་མ་རེད་བ། དེ་ནས་སློབ་མ་རྣམས་ཞལ་དུ་དྲངས་ནས་ཡིན་ན་སྤུན་ཀྱག་ངོ་མ་ལ་བརྒྱུད་མེད་ཡིན་ད། དེ་ཡིན་ཙང་རྡོ་རྗེ་དཔལ་ཁྲུས་ཀྱི་རྩ་ལྟུང་ངོ་མ་དེ་ཡོང་གི་མ་རེད། དེ་ཕྱོགས་མཐུན་གྱི་དེ་དང་འདྲ་བ་ཞིག་ཡོང་གི་རེད་ཟེར་ཞེས། ཁྲི་ཆེན་བསྟན་པ་རབ་རྒྱས་ཀྱིས་གསུངས་དོན་ལ་དཔྱད་པ་བྱས་བཞག་དེ་དེ་བརྗེད་ཚར་བཞག་དེ་ག་འདྲ་འདྲ་ཅིག་ཟེར་ཤེས་ན་དེ་ཧ་མ་བཟོ་བཟོ་ཅིག་ངེས་དེ་ཡོད་རེད། ད་རྗེས་མ་བརྗེད་ཚར་བཞག་དེ་དབང་བསྐུར་བ་ལ་ངེས་པར་དུ་ཡང་རྒྱལ་སྲིད་ཅིག་དགོས་ཀྱི་རེད་མ་གཏོགས་དམངས་རིགས་ལ་སོགས་པ་འཁོར་ལོས་སྒྱུར་བའི་རྒྱལ་སྲིད་དེ་དབང་བསྐུར་ཆོག་གི་མ་རེད། དེ་མེད་པ་ཡིན་ཙང་ནས་དབང་དངོས་གཞི་ཡི་སྐབས་སུ་རྡོ་རྗེ་སློབ་དཔོན་དབང་དུ་བྱས་པ་ཚང་མ་ཐམས་ཅད་བསྐུར་དགོས་ཡིན་ཙང་སྔོན་ལ་སློབ་དཔོན་རང་གི་སྲས་སུ་གྲུབ་ཚར་བ་ཅིག་དགོས། སྲས་སུ་གྲུབ་མ་ཚར་ན་དེ་ལ་དབང་བསྐུར་ཆོག་གི་མ་རེད་ཟེར། ད་ལྟའི་གི་ནང་དབང་བསྐུར་དགོས་པའི་རྒྱུ་མཚན་དེ་དེ་ཡིན་པས། གསུམ་པ་ནི། འདི་ཡོད་ད་རང་རང་གི་ཕྱག་མཚན་བསྐུར་བ་ཡིན་ནའི་འགྲིག་དཀྱིལ་འཁོར་ཁ་ཤས་ཁ་ཤས་ལ་ཕྱག་མཚན་བྲིས་བཞག་འདུག་བ། འགའ་ཤས་འགའ་ཤས་ལ་ས་བོན་བྲིས་བཞག་འདུག་བ། འགའ་ཤས་འགའ་ཤས་ལ་སྐུ་ཡོངས་སུ་རྫོགས་པ་བྲིས་བཞག་འདུག་བ། དེ་སོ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 ་གི་ཡིག་འབྲུ་ཙམ་གྱིས་མ་གཏོགས་གང་གཅིག་པ་ཡིན་ད། དེ་མཚོན་པར་བྱ་བའི་ཆེད་དུ་ལྷ་གནས་རྣམས་སུ་རང་རང་གི་ས་བོན་དགོད་པའམ། སྐུ་ཕྱག་རྒྱ་ཆེན་པོའོ་ཟེར་ས་བོན་དགོད་ནའི་འགྲིག་ཡོད་ལ། ལྷ་རང་རང་གི་ས་བོན་གང་ཡིན་པ་ཐམས་ཅད་དེ་བཀོད་བཞག་གི་ཡིན་ན་འགྲིག་པ་བྱས། ཡང་ཆོས་ཀྱི་ཕྱག་རྒྱ་དེ་བཀོད་པ་ཡིན་ན་འགྲིག་པ་བྱས། སྐུ་ཕྱག་རྒྱ་ཆེན་པོའོ་ཟེར་དེ་མཚོན་པར་བྱ་བའི་སྒྲུབ་པ། ལྷ་ཡི་སྐུ་ལོ་མ་བརྗོད་ནའི་འགྲིག་གི་རེད། ཡང་ན་ནི་རྫོགས་པར་བྲིས་ནའི་འགྲིག་གི་རེད་ཟེར། དེ་ལྟར་རྟེན་དུ་བརྟེན་པར་བྱེད་པའི་དཀྱིལ་འཁོར་ཡོད་རེད་ཟེར། གྲུབ་ཆེན་དཱ་རི་ཀ་པ་གི་ནི་བདེ་མཆོག་དེ་ང་ཚོ་བདེ་མཆོག་ལཱུ་ཡི་པ་དེ་རེད་བ། དཱ་རི་ཀ་པ་དེ། ལཱུ་ཡི་པ། ལཱུ་ཡི་པ་གིས་སྲོལ་བཏོད་པ་རེད། ལཱུ་ཡི་པ་གིས་མར་དཱ་རི་ཀ་པ་ལ་གནང་བ་རེད། དཱ་རི་ཀ་པ་གིས་ནི་རྒྱས་ཤིང་རྒྱས་པ་ཅིག་གནང་བ་རེད་བ། དེ་ཡིན་ཙང་དཱ་རི་ཀ་པ་གིས་བདག་མདུན་ཐ་དད་དུ་མཛད་པ་རེད་ཟེར། ཐ་དད་དུ་བྱས་པའི་ལུགས་ལ་སྔོན་དུ་བདག་བསྐྱེད་རྫོགས་པར་བསྒོམས་ནས་མདུན་བསྐྱེད་སྒྲུབ་པ་ལ་འཇུག་པ་ན་ཟེར། རང་མདུན་བསྐྱེད་ཀྱི་དཀྱིལ་འཁོར་གྱི་དབུས་སུ་ཕྱིན་པའི་དམིགས་པ་ཡང་མི་བྱེད། མདུན་བསྐྱེད་ཀྱི་གཙོ་བོ་ང་རྒྱལ་ཡང་མི་བྱེད་པར་མདུན་བསྐྱེད་སྒྲུབ་པར་བྱེད་པ་ཡིན་ནོ་ཟེར། བདག་མདུན་ཐ་དད་དུ་བྱས་པ་དེ། དེ་ག་རེ་ཟེར་ན་བདག་མདུན་ངོ་བོ་ཐ་དད་དུ་གྲུབ་པ་རེད། འཇུག་པ་ཡང་ཐ་དད་ལ་ངོ་བོ་ཡང་ཐ་དད་བྱས་པ་དེ། ཨ་ནི་མདུན་བསྐྱེད་ཀྱི་དཀྱིལ་འཁོར་སྒྲུབ་པ་དེ་ཟེར་ན་རང་ཉིད་མདུན་བསྐྱེད་ཀྱི་དཀྱིལ་འཁོར་གྱི་དབུས་སུ་མ་ཕྱིན། ཨ་ནི་མདུན་བསྐྱེད་ཀྱི་དཀྱིལ་འཁོར་དང་ང་རྒྱལ་བཟུང་བྱས་ནས་ངོ་བོ་དབྱེར་མེད་མི་བྱེད་པ་བྱས། དཔེར་ན་གསང་བ་འདུས་པ་ཡིན་ན་འཇུག་པ་ཐ་དད་བྱས་ནས་འཇུག་པ་རེད། ཡིན་ན་ཡང་རང་ཉིད་ནི་མདུན་བསྐྱེད་ཀྱི་དཀྱིལ་འཁོར་གྱི་གཙོ་བོ་ལ་ནི་ང་རྒྱལ་སྒོམ་དགོས་རེད་བ། རང་ཉིད་བདག་བསྐྱེད་ཀྱི་དཀྱིལ་འཁོར་གྱི་ཡང་ང་རྒྱལ་བཟུང་། མདུན་བསྐྱེད་ཀྱི་དཀྱིལ་འཁོར་གྱི་ང་རྒྱལ་བཟུང་། གཉིས་ཀའི་ང་རྒྱལ་བཟུང་དགོས་ཀྱི་རེད་བ། དེ་ལས་འཇུག་པ་ཐ་དད་ཡིན་ན་ཡང་དེ་ནི་ངོ་བོ་ཐ་མི་དད་དུ་སྒོམ་དགོས་རེད་བ། ད་ལྟ་དེ་ཡིན་ན་ངོ་བོ་ཡང་ཐ་དད་འཇུག་པ་ཡང་ཐ་དད་ཆགས། ག་རེ་ཟེར་ན། ཨ་ནི་མདུན་བསྐྱེད་ཀྱི་ལྷ་དེ་དང་རང་ཉིད་གཉིས་པོ་དེ་མདུན་བསྐྱེད་ལྷ་ཡི་ང་རྒྱལ་བཟུང་དགོས་མེད་པ་རེད་བ་ཁོ། བོན་གྱི་བླ་མ་སྔ་མ་རྣམས་ཀྱི་ལུགས་དང་འཕགས་ཡུལ་གྱི་ཆེན་པོ་དག་གི་བཞེད་པ་གཉིས་སུ་ཡོད་ཅིང་། དེ་ལ་བོད་ཀྱི་བླ་མ་ཁ་ཅིག་ནི་དང་པོ་བདག་བསྐྱེད་ཡེ་ཤེས་པ་སྒྲུབ་པ། མཆོད་བསྟོད་བདུད་རྩི་མྱོང་བ་ཡང་རྫོགས་པར་བྱས་ནས་ཟེར། ཉེར་བསྡུ་མི་བྱེད་པར་མདུན་བསྐྱེད་སྒྲུབ་པར་བྱེད་ལ་ཟེར། ཉེར་བསྡུ་མི་བྱེད་པར་བྱས་ནས་ནི་མདུན་བསྐྱེད་སྒྲུབ་པར་བྱེད་པར་བྱེད་ཡོད། དེ་ཡི་བདག་བསྐྱེད་མདུན་བསྐྱེད་ཀྱི་གཙོ་བོ་ང་རྒྱལ་ཡང་མི་བྱེད་པ་ཟེར། བདག་བསྐྱེད་དེ་མདུན་བསྐྱེད་ཀྱི་གཙོ་བོ་ལ་ང་རྒྱལ་ཡང་མ་བྱེད་པར་བྱས་ནས་འཇུག་གོ་རེད་ཟེར། མདུན་བསྐྱེད་རྫོགས་པར་བྱས་ནས་དེའི་ཚེ། དེ་ཚར་བ་དང་ཟེར་ཡིན་པ་རེད། བདག་བསྐྱེད་ཀྱི་གཞལ་ཡས་ཁང་མདུན་བསྐྱེད་ཀྱི་གཞལ་ཡས་ཁང་དང་བསྲེ་ཟེར། ད་བདག་བསྐྱེད་ཀྱི་གཞལ་ཡས་ཁང་དེ་གཞི་མདུན་བསྐྱེད་ཀྱི་གཞལ་ཡས་ཁང་ལ་ཡར་བསྲེ་བྱས་ནས་སྒོམ་དགོས་རེད་ཟེར། བདག་བསྐྱེད་ཀྱི་གཙོ་བོ་སོགས་ལྷ་ཐམས་ཅད་མདུན་བསྐྱེད་ཀྱི་ལྷ་རྣམས་སུ་གསལ་བར་བྱས་ལ། དེ་ལ་བདག་མདུན་བསྲེ་བ་ཞེས་ཀྱང་ཟེར་རོ་ཟེར། དེ་ནས་རང་བཞིན་གྱི་གནས་ནས་ཡེ་ཤེས་པ་སྤྱན་དྲངས་རྡོ་རྗེ་གསོར་ཞིང་རྩ་སྔགས་བརྗོད་ནས་ཕྱི་ནང་གི་བགེགས་བསྐྲད། དམིགས་པའི་སྲུང་སྐུད་ཁ་ཕྱེ་ནས་ཡེ་ཤེས་པ་འཇུག་རུས་པ་དང་རབ་ཆ་སོགས་བརྗོད་ནས་རྡོ་རྗེ་བཟློག་པའི་ཕྱག་རྒྱ། སྲུང་སྐུད་ཁ་སྡོམ་པར་བྱེད་ཟེར་བས་སྡོམ་པར་བྱེད། དེ་ནས་ སྒྲུབ་མཆོད་ཞག་བདུན་ཙམ་སྦྲེལ་ནས་བྱས་ན་སྟ་གོན་གྱི་དཀྱིལ་འཁོར་ནམ་མཁར་བཏེགས་པ་དེ་ལས་མར་མེ་གཅིག་ལ་གཉིས་མཆེད་ཀྱི་ཚུལ་དུ་ཞག་རེ་རེ་བཞིན་དཀྱིལ་འཁོར་རེ་རེ་ཡི་རྡུལ་ཚོན་གྱི་དཀྱིལ་འཁོར་ལ་བརྟེན་པར་བྱེད་ཅིང་ཟེར། ད་ཉི་མ་བདུན་ཙམ་གྱིས་བསྒྲུབས་པ་ཡིན་ན་སྟ་གོན་གྱི་དཀྱིལ་འཁོར་ནམ་མཁའ། དང་པོ་སྟ་གོན་བྱས་ཚར་ཟིན་ན་སྟ་གོན་གྱི་དཀྱིལ་འཁོར་རྟེན་དང་བཅས་པ་དེ་ནམ་མཁའ་ལ་ཡར་བརྟེན་བཞག་ཡོད་རེད་བ། དེ་རང་འདྲ་གཉིས་པ་ཆད་ནས་མ་གཏོགས་ཡོངས་རྫོགས་བརྟེན་རྒྱུ་ཡོད་མ་རེད། ཞག་གཅིག་མ་གཏོགས་མེད་པའི་དབང་དུ་བྱས་པ་ཡིན་ན་དེ་ནས་ཆ་ཚང་གཅིག་མར་བརྟེན་བཞག་ན་འགྲིག་གི་རེད་ཟེར། ཡང་ཤང་སྲིད་དམ་ཚིག་པ་དང་ཡེ་ཤེས་པ་གཉིས་བཅས་པའི་བཞི་ཡོང་གི་རེད་བ། ད་སྟ་གོན་གྱི་སྐབས་སུ་གསུམ་གྲུབ་ཚར་བ། དེ་བསྲེས་པ་དེ་ལ་ནི་བདུན་བསྲེས་ཟེར་ནས་བླ་མའི་མན་ངག་ཡིན་ཟེར་ནས་ཞེ་དྲག་རྩ་ཆེན་པོ་བྱེད་དགོས་རེད་ཟེར། བདག་མདུན་ཐ་མི་དད་འདོད་པའི་རྒྱ་གར་ལོ་དེ་ལ་གཉིས་ཡོད། བདག་བསྐྱེད་སྔོན་དུ་ཟུར་དུ་མི་བསྒོམ་པར། མདུན་བསྐྱེད་བསྒྲུབས་པའི་རྡུལ་ཚོན་རྣམས་རལ་གྲིས་ཀྱི་དབུས་སུ་རང་ཉིད་ཕྱིན་པས་མུན་པ་བཅད་ནས་དེ་ཉིད་དུ་ཆོས་འབྱུང་དང་འབྱུང་བ་རིགས་བཞི་བསྐྱེད་པ་དང་ས་བོན་ལས་ཕྱག་མཚན་དང་དེ་ལས་ལྷ་བསྐྱེད་པའི་ཆོ་ག་གསུམ་གཅིག་དུས་མཉམ་དུ་བྱས་ལ་སྐུ་གསུང་ཐུགས་བྱིན་རླབས་ཡེ་ཤེས་པ་དགུག་གཞུག་རིགས་བདག་གི་རྗེས་གཏོར་རྣམས་ཟད་པ་དང་རང་ཉིད་གཙོ་བོ་ལས་མར་མེ་གཅིག་ལས་གཉིས་མཆེད་ཀྱི་ཚུལ་དུ་ཤར་སྒོ་ལོགས་སུ་ཕྱེ་ནས་མཆོད་པ་འབུལ་ཞིང་། བདག་འཇུག་ལེན་པ་སོགས་བྱས། དེའི་ཕྱིན་ཆད་བླ་མ་དང་གཙོ་བོ་ཐ་མི་དད་ཅེས་པ་ལས་དབང་ལེན་པ་སོགས་བྱེད་པ་ཡིན་ནོ་ཟེར། དེ་ཅི་སྟེ་དེ་ཡིན་པ་རེད་ད། དེ་དཔེར་ན་ང་རང་ཚོ་ད་ལྟ་འཇིགས་བྱེད་ལ་དེ་འདྲ་བྱེད་དགོས་རེད་བ། དེ་འདྲ་བའི་ཚུལ་ནི་གྲུབ་ཆེན་རྣམས་ཀྱིས་མཛད་པ། ཨ་ལས་འཇིགས་བྱེད་ལ་བྱས་ཏེ་དེ་མི་འདྲ། འཇིགས་བྱེད་ལ་ཨ་ནི་གོང་ལ་དེ་བྱས་ནས་ཨ་ནི་དེ་ཡི་གཞུག་ག་རེ་ཟེར་དགོས་ན། ཤར་མ་དཀྱིལ་འཁོར་སྒྲུབ་པའི་ཁ་ཐུག་དེ་དེ་དགོས་རེད་བ། བདག་བསྐྱེད་ལོགས་སུ་གཏོང་དགོས་རེད་བ། བདག་བསྐྱེད་མ་གཏོང་འགྲིག་གི་མ་རེད་བ། བདག་བསྐྱེད་སྔོན་དུ་ཟུར་དུ་མི་བསྒོམ་པར་ཟེར་དེ་ཡིན་པ་རེད། དེ་འགྲིག་གི་མེད། དོན་ཆེན་རྣམས་ཀྱིས་མཛད་པ་ལ་མེད་ཀྱང་པཎྜི་ཏ་མཁས་པ་དུ་མས་བཞེད་པར་སྣང་བས། རྒྱ་གར་གྲུབ་ཆེན་རྣམས་ཀྱིས་བཞེད་པ་ལ་མེད་པ་ཡིན་ནའི་པཎྜི་ཏ་དུ་མས་མཁས་པ་མང་པོ་ཅིག་བཞེད་པར་སྣང་བས། གཤིན་རྗེ་གཤེད་དམར་ནག་ལ་དེ་ལྟར་བྱས་པས་ཆོག་གི་ཟེར། བསྡུས་པ་སོགས་ལ་དེ་ལྟར་བྱས་ན་ནི། སྐྱེ་འཆི་བར་དོ་སོགས་སྦྱང་གཞི་དང་ཆོས་སྟོན་པའི་མངོན་རྟོགས་བསྒོམ་པའི་ཚུལ་མེད་པས། དེ་བྲི་བར་བྱ་མི་རུང་ལ། ད་འཇིགས་བྱེད་གཅིག་པོ་ལ་མ་གཏོགས་གཞན་མ་ལ་ཆོག་གི་མེད་པས། གཤིན་རྗེ་གཤེད་དམར་ནག་དེ་ལ་དམར་ནག་མ་གཏོགས་ཟེར་མི་འདུག་ཨང་། གཤིན་རྗེ་གཤེད་དམར་ནག་མ་གཏོགས་ཟེར་མི་འདུག་ད་དམར་ནག་རྗེས་སུ་ཚང་མ་ཐམས་ཅད་ལ་ད་ག་བྱེད་ཀྱིན་འདུག་དེ་བྱས་པ་དེ་མི་སྲིད་བྱས་མ་གཏོགས་གཞན་ཆོག་གི་མེད་རེད། ཆོག་གི་མེད་དེ་ག་རེ་རེད་ཟེར་ན། བསྡུས་པ་ལྟ་བུ་ལ་བྱེད་མི་རུང་ཟེར་འདུག་ཨང་། བྱེད་མི་རུང་ཡང་དེ་སྐྱེ་ཤི་བར་དོ་སོགས་སྦྱང་གཞི་དང་ཆོས་སྟོན་པའི་མངོན་རྟོགས་བསྒོམ་པའི་ཚུལ་མི་འདུག་ཟེར་དེ་ལ། ད་འཇིགས་བྱེད་ལ་ཡང་ནི་སྦྱང་གཞི་དང་ཆོས་སྟོན་པའི་མངོན་རྟོགས་བསྒོམ་པ་ཡོང་གི་མ་རེད་བ། དེ་ལྟར་བྱས་པ་དེ་ཟེར་ན། རང་ཉིད་མདུན་བསྐྱེད་ཀྱི་ང་རྒྱལ་བཟུང་དུ་ཡོད་ཙང་སྦྱང་གཞི་དང་ཆོས་སྟོན་པའི་ནི་མོས་པ་སྒོམ་ཡག་དེ་ཡོང་གི་མ་རེད་བ། བྱ་བ་མི་རུང་ལ་ཟེར། ལུས་རྐྱང་ཙམ་གྱིས། དེ་ནི་གཞི་ནས་མདུན་བསྐྱེད་སྒྲུབ་དགོས་རེད། མཆོད་རྫས་བདུད་རྩི་མྱོང་བ་སོགས་ཚར་བ་དང་། བདག་བསྐྱེད་ཉེར་བསྡུ་བྱས་ནས་བདག་ཉིད་གཙོ་བོ་རྐྱང་པའི་རྣམ་པར་གནས་པར་བྱས་ལ་ཟེར། འོ་དེ་ངེས་པ་དོན་སྟོན་གསང་འདུས་ལྟ་བུ་ཡིན་ན་དེ་འདྲ་ཅིག་དགོས་རེད། བདག་བསྐྱེད་ཡོངས་སུ་རྫོགས་པ་བྱས། ཉེར་བསྡུ་ཡང་བྱས། རང་ཉིད་གཙོ་བོ་ཡང་ཡང་ཅིག་ལ་གནས། དེ་ལ་གནས་བྱས་ནས་དེ་ནི་གཞི་ནས་དཀྱིལ་འཁོར་སྒྲུབ་མཆོད་བྱེད་དགོས་རེད་ཟེར། དེ་རྡུལ་ཚོན་རྣམས་རལ་གྲིས་ཀྱི་དཀྱིལ་འཁོར་གྱི་དབུས་སུ་ཕྱིན་པའི་མོས་པ་བྱས་ནས་ཟེར། ད་དེའི་གནས་སྐབས་སུ་དེ་ནི་དཀྱིལ་འཁོར་གྱི་གཙོ་བོ་བྱས་ནས་སྒོམ་དགོས་ཀྱི་རེད་བ། ལས་བུམ་གྱི་ཆུས་དཀྱིལ་འཁོར་ལ་མི་གནོད་པར་གཏོར་ལ་སོང་ཟེར། དེ་ནས་དཀྱིལ་འཁོར་འོད་གསལ་དུ་བཅུག་སྟེ་ཟེར། འོད་གསལ་དུ་བཅུག་སྟེ་ཟེར། དཀྱིལ་འཁོར་གཏོར་སྦྱང་བྱས་དེ་རེད་བ། དཀྱིལ་འཁོར་དེ་ལ་སྭ་བྷཱ་ཝ་དང་ཤུ་ཝ་ནི་ཏ་ལ་སོགས་པ་དེ་ཚོ་བརྗོད་བྱས་ནས་གཏོར་སྦྱང་བྱེད་དགོས་རེད་བ། དཀྱིལ་འཁོར་གྱི་རྣམ་པ་སོགས་སྤྲུལ་པ་བསྡུ་བ་ཡིན་གྱི་ཅང་མེད་དུ་གཏོང་བ་མ་ཡིན་པས་ཁྱད་པར་ཕྱེད་པར་བྱས་ནས་ཟེར། རྣམ་པ་དེ་སྤྲུལ་པ་བསྡུ་བ་དེ་ཡིན་མ་གཏོགས་ཁྱད་པར་ཅང་མེད་དུ་མེད་པ་བཟོ་བཞག་དེ་འདྲ་མ་རེད། ཆོས་འབྱུང་དང་འབྱུང་བ་བཞི་བསྐྱེད་པ་དང་། དེ་ནས་གཞལ་ཡས་ཁང་བསྐྱེད་པ་དང་། གཞལ་ཡས་ཁང་བསྐྱེད་ཟིན་ནས་ཐུན་མོང་དང་ཐུན་མོང་མ་ཡིན་པའི་གདན་རྣམས་བསྐྱེད་དེ། དེ་རྣམས་བསྐྱེད་དེ་དེ་ས་བོན་དེ་ལ་ཕྱག་མཚན་དེ་ལས་སྐུ་ཡོངས་སུ་རྫོགས་པར་བསྐྱེད་ནས། རང་ཉིད་གཙོ་བོ་དཀྱིལ་ཆོག་གིས་བསྐྱེད་དེ། དེའི་ང་རྒྱལ་ལ་གནས་པས་སྐུ་གསུང་ཐུགས་བྱིན་གྱིས་བརླབས་པའི་སེམས་དཔའ་སུམ་བརྩེགས་དང་། ཡེ་ཤེས་པ་དགུག་གཞུག་རིགས་བདག་གི་རྗེས་ཟློས་ཚར་ནས། རང་ཉིད་གཙོ་བོ་ལས་མར་མེ་གཅིག་ལས་གཉིས་མཆེད་ཀྱི་ཚུལ་གྱིས་དཀྱིལ་འཁོར་གྱི་ཤར་སྒོ་བརྡོལ་ཏེ། ཆོས་ཀྱི་དབང་ལེན་པ་སོགས་ནི་སྔར་དང་འདྲའོ་ཟེར། ཡེ་ཤེས་པ་བསྡུས་པ་ན་སྔོན་དུ་རང་བཞིན་གྱི་གནས་ནས་ཡེ་ཤེས་པའི། རང་བཞིན་གྱི་གནས་ནས་སྤྱན་དྲངས་པའི་ཡེ་ཤེས་པ་བཅུག་སྟེ། དེའི་འོག་ཏུ་སྔར་ནམ་མཁར་བཏེགས་པའི་སྟ་གོན་གྱི་དཀྱིལ་འཁོར་རྫོགས་པར་ཕུལ་ནས། ནུབ་སྔ་མ་ལ་རྫོགས་པ་ཡིན་གྱི། དེ་ནས་ཡང་ནུབ་ཕྱི་མ་ལ་འབྲལ་རྒྱུ་མེད་དོ་ཟེར། ཡེ་ཤེས་པ་བསྐྱེད་དེ་སྔ་མ་གཉིས་ཀ་དེ་ནས་བསྐྱེད་ཚར་བ་རེད་ཟེར། དེ་ལ་ལྔ་བསྲེ་གི་ཐ་སྙད་རྒྱ་གར་མཁས་པའི་གཞུང་གིས་མ་བཤད་ལ། མངའ་རིས་ལས་གཅིག་ནས་དྲུག་གི་བར་ཞག་གསུམ་གྱི་དེ་ལ་ལྷག་པའི་བསྲེ་རྒྱུ་གི་ཐ་སྙད་རྒྱ་གར་བ་ལ་གཅིག་ཀྱང་མེད་ཀྱི། བཞི་སེལ་དང་གསུམ་སེལ་གྱི་ཐ་སྙད་ཡོད་དོ། དེ་ལ་ལྔ་སེལ་གྱི་ཚུལ་ནི་སྔར་ས་ཆོག་གི་སྐབས་ཀྱི་དམ་སེལ་བ་དང་ཡེ་ཤེས་པ་གཉིས། དེ་ཉིད་སྟ་གོན་གྱི་དཀྱིལ་འཁོར་དང་བསྲེ་བའི་གསུམ་སེལ། དེས་དེར་མདུན་བསྐྱེད་ཀྱི་དམ་ཚིག་པ་དང་ཡེ་ཤེས་པ་གཉིས་དང་བསྲེས་ཏེ་ལྔ་སེལ་སུ་སོང་བ་ཡིན་གྱི། བདག་བསྐྱེད་ནི་ཉེར་བསྡུ་ཚར་བས་བསྲེ་རྒྱུ་མེད་ལ་ཟེར། ད་གིན་དེ་བདག་བསྐྱེད་བསྲེ་རྒྱུ་ཡོད་པ་དེ་བདག་བསྐྱེད་མ་བསྡུ་བ་བྱས་ནས་མདུན་བསྐྱེད་ལ་འཇུག་པ་རེད་བ། ད་ལྟ་རང་ལུགས་དེ་ཡིན་ན་ནི་བདག་བསྐྱེད་བསྡུ་ཚར་བ་ཡིན་ཙང་ཡིན་མདུན་བསྐྱེད་དུ་བསྲེ་ཡ་མེད་པ་རེད་བ། སྤྱིར་བདག་མདུན་ཐ་མི་དད་པའི་ཐ་སྙད་རྒྱ་གར་བ་ལ་ཡོད་ཀྱང་བདག་མདུན་བསྲེ་བའི་ཐ་སྙད་མེད་དོ། བདག་མདུན་ཐ་མི་དད་པའི་དོན་ནོ། དོན་ནི་ཡིན་ན་དོན་ནོ། མདུན་བསྐྱེད་ཀྱི་རྡུལ་ཚོན་གྱི་དཀྱིལ་འཁོར་དེ་ཉིད་གཞལ་ཡས་ཁང་དངོས་དང་རང་ཉིད་དེ་ཡི་དབུས་ཀྱི་གཙོ་བོ་དངོས་ཀྱི་ང་རྒྱལ་བསྡུས་པ་ཡིན་ནོ་ཟེར་དོན་ནི་ཟེར་ཡིན་པས། Free audio post production by Auphonic.com.